ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གྱི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2114 ཟླ་བ་2 པའི་ཚེས་11 གཟའ་ཕུར་བུ། ཕྱི་ལོ་2014 ཟླ་བ་4 པའི་ཚེས་10 གསར་འགྱུར་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཉི་ཧོང་ཁུལ་གྱི་མཛད་འཆར་དང་། ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་ཞིག་ནས་རྒྱལ་ཡོངས་གྲོས་ཚོགས་ནང་མཁན་པོ་དཀར་ཟས་གློད་གྲོལ་འབྱུང་ཐབས་གནང་དགོས་པ་གསུངས་པ། རྒྱ་གར་གྱི་མི་སེར་ཡིན་པ་བོད་མི་600 ཙམ་གྱིས་རྒྱ་གར་རྒྱལ་ཡོངས་འོས་བསྡུའི་ནང་ཆ་ཤས་བླངས་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ཤུན་ཅིན་མི་སྐྱོ་ནང་པའི་གཙུག་ལག་སློབ་གྲྭར་བོད་ཀྱི་གསང་སྔགས་སྐོར་བཀའ་སློབ་སྩལ་གནང་མཛད་ཅིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ནང་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཆ་ཚང་བ་གནང་མཁན་ཐོག་མ་ནི་རྒྱ་གར་གྱི་དཔལ་ནཱ་ལེནྡྲའི་མཁས་པ་ཞིག་དང་། ལྷག་པར་དུ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བའི་ཐོག་ལ་ཧ་ཅང་གི་མཁས་པ་མཁན་ཆེན་ཞི་བ་འཚོ་ཡིན་པ་དང་། བོད་ནང་བཤད་སྒྲུབ་ཟུང་འབྲེལ་གྱི་བསྟན་པ་རྩ་འཛུགས་གནང་མཁན་ཡང་མཁན་ཆེན་ཞི་བ་འཚོ་ཡབ་སྲས་ཡིན་པ་བཀའ་གནང་ཡོད་པ་རེད། ད་བོད་ལ་ཡང་ཐོག་མ་ཡིན་ད་ནང་ཆོས་ཕ་གི་ད་ག་སོག་རེད། ཕ་གི་རྩ་འཛུགས་རུ་ད་གནང་མཁན་དེ། བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ད་རྩ་འཛུགས་གནང་མཁན་དེ་མཁན་ཆེན་ཞི་འཚོ་རེད། ཞི་འཚོ་ཡབ་སྲས། ཨ་ནི་སློབ་དཔོན་རིན་པོ་ཆེ་ཡོད་རེད། སློབ་དཔོན་རིན་པོ་ཆེ་དེ་འདྲས་ཀྱི་ད་ཞི་འཚོའི་ཕ་གི་བསྟན་པ་ཨ་ནི་ཕ་གི་རྒྱ་ཆེར་སྤེལ་བ་གནང་བའི་སྐབས་ལ་ཡ་ཅིག་ཨ་ནི་མི་དང་མི་མིན་གྱི་འགལ་རྐྱེན་མི་མཐུན་པའི་ཕྱོགས་སེལ་ཡ་དེ་གཙོ་བོ་འགན་བཞེས་ཤག་ཕྱིར་ད་ང་ཚོ་ནམ་རྒྱུན་ཡིན་ན་བོད་ཀྱི་ཨ་ནི་མཁན་སློབ་ཆོས་གསུམ་ཟེར་ནས་མཁན་ཆེན་ཞི་བ་འཚོ། སློབ་དཔོན་པདྨ་འབྱུང་གནས། ཨ་ནི་སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཟེར་ནས་མཁན་སློབ་ཆོས་གསུམ་ཟེར་ནས་བོད་ཀྱི་གཙུག་ལག་ཁང་མང་པོ་ལ་ཡ་མཁན་སློབ་ཆོས་གསུམ་གྱི་རི་མོ་དེ་ད་དར་སྲོལ་ཆེན་པོ་ཞིག་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་ད་ནང་ཆོས་འབྱུང་ཁུངས་ཡོང་ས་དེ་ནཱ་ལེནྡྲ་ནས་ཐད་ཀར་བརྒྱུད་དེ་རེད་ཤག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཁན་ཆེན་ཞི་བ་འཚོ་ནི་མགོན་པོ་ཀླུ་སྒྲུབ་ནས་བརྒྱུད་པའི་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ཀྱི་དགེ་སློང་འདུལ་བ་འཛིན་པ་ཞིག་དང་། གཙོ་བོ་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཉམས་བཞེས་གནང་བའི་ཁར། གསང་སྔགས་བླ་མེད་ཀྱི་ལམ་ཉམས་ལེན་གནང་མཁན་ཞིག་ཡིན་སྟབས། ཁོང་གིས་བོད་ནང་སྤེལ་བའི་བསྟན་པ་དེ་ཡང་ཕྱི་འདུལ་བ། ནང་བྱང་སེམས། གསང་བ་གསང་སྔགས་ཞེས་སྟན་ཐོག་གཅིག་ལ་གསུམ་ཀ་ཉམས་ལེན་བྱ་རུང་བའི་དྲི་མ་མེད་པའི་བསྟན་པ་དར་སྤེལ་མཛད་མཁན་ཞིག་ཡིན་པ་བཀའ་གནང་འདུག་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་ལྕམ་པེ་ཀི་ནེ་མཆོག་གིས་ཁེ་ན་ཌའི་རྒྱལ་ཡོངས་གྲོས་ཚོགས་ནང་ཁེ་ན་ཌའི་ཕྱི་སྲིད་བློན་ཆེན་ནས་ད་ལྟ་རྒྱ་མིའི་བཙོན་ཁང་ནང་ཡོད་པ་མཁན་པོ་དཀར་ཟས་གློད་གྲོལ་ཡོང་ཐབས་གནང་དགོས་པའི་ཁོང་གི་ས་ཁུལ་ནང་ཡོད་པའི་མི་མང་པོ་ཞིག་གིས་འབོད་སྐུལ་བྱེད་བཞིན་ཡོད་པ་གསུངས་འདུག On behalf of many members of my community who are asking the Minister of Foreign Affairs to call on China to immediately release the respected abbot Khenpo Kartse from prison. ཁོང་གིས་མཁན་པོ་ཀརྨ་ཚེ་དབང་ལགས་ནི་ངལ་བ་ཁྱད་བསད་ཀྱི་ཐོག་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ལས་དོན་སྤེལ་མཁན་ཞིག་ཡིན་པ་དང་། ཕྱི་ལོ་2013ལོའི་ཕྱི་ཟླ་12པའི་ནང་འཛིན་བཟུང་བཙོན་འཇུག་གིས་ད་ལྟ་ཁོང་ལ་མཆིན་པའི་ནད་གཞི་ལྕི་པོ་ཕོག་སྟེ་སྐུ་གཟུགས་ཀྱི་གནས་སྟངས་ཛ་དྲག་ངང་གནས་ཡོད་ན་ཡང་། སྨན་བཅོས་ཀྱི་མཐུན་རྐྱེན་མཁོ་སྤྲོད་ཚུལ་ལྡན་ཐོབ་ཀྱི་མེད་པ་བརྗོད་བཞིན་ཡོད་པ་དང་། ཁོང་བཙོན་ཁང་ནས་གློད་གྲོལ་དགོས་པའི་དགོས་འདུན་འདོན་བཞིན་ཡོད་པར་མ་ཟད། རྒྱ་ནག་ནང་བཅའ་བཞུགས་ཁེ་ན་ཌའི་གཞུང་ཚབ་ཆེན་མོ་ཕྱི་ལོ་2013ལོའི་བོད་དུ་ཕེབས་པ་ནས་བཟུང་། ད་བར་གྱི་གནས་ཚུལ་འཕེལ་རིམ་གསལ་བཤད་དགོས་པའི་དགོས་འདུན་འདོན་བཞིན་ཡོད་པ་གསུངས་འདུག་མཁན་པོ་ཀརྨ་ཚེ་དབང་ལགས་ནི་ཁམས་ནང་ཆེན་བྱ་བ་དགོན་པའི་མཁན་པོ་ཡིན་ཞིང་། ཐོག་མར་འཛིན་བཟུང་སྐབས་ཁོང་ལ་ཆབ་མདོའི་ཉེན་རྟོག་ཚན་པས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་བའི་ཉེས་པ་བཙུགས་པའི་བརྡ་ཐོ་སྤྲད་ཡོད་ཀྱང་། རྗེས་སུ་ཁོང་གི་ཁྲིམས་རྩོད་པར་བརྡ་ཐོ་གསར་པ་ཞིག་སྤྲད་པའི་ནང་སྦས་སྲུང་བྱས་པའི་ནག་ཉེས་སུ་གྱུར་ཡོད་པ་རེད། ཁོང་གློད་གྲོལ་དགོས་རྒྱུར་ས་གནས་ཡུལ་མི་ཚོས་ལས་འགུལ་ཤུགས་ཆེ་སྤེལ་དང་སྤེལ་མུས་ཡིན་འདུག་ཕྱི་ལོ་2014 ཟླ་བ་4 པའི་ཚེས་10ཉིན་བོད་མི་མང་སྤྱི་འཐུས་ལྷན་ཁང་དུ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་དང་བལ་ཡུལ་གྱི་ནང་རྟེན་གཞི་བྱས་པའི་བོད་རིགས་གཏན་འཇགས་དང་ཉིན་མོའི་སློབ་གྲྭ་ཁག་གི་དགེ་རྒན་སྐུ་ཚབ་དང་རྒན་བདག་སློབ་ཕྲུག་བཅས་ཁྱོན་མི་གྲངས་56ཙམ་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ལས་དོན་བྱེད་ཕྱོགས་དང་སྤྱི་འཐུས་གྲོས་ཚོགས་ཀྱི་འཕེལ་རིམ་དང་ལས་དོན་བྱ་ཕྱོགས་སོགས་ངོ་སྤྲོད་གནང་ཞིང་། ལྷག་པར་དུ་ཁོང་གིས་ལོ་རྒྱུས་ཀྱི་ཐོག་ནས་དུས་རབས་7པ་ནས་9པ་བར་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་སུ་བོད་དེ་རང་བཙན་གཙང་མ་ཡིན་པའི་གནས་བབ་དེ་རྩོད་མེད་ཡིན་པ་གསུངས་པ་དང་ཆབས་ཅིག་དབུ་མའི་ལམ་གྱི་སྲིད་བྱུས་སྐོར་འགྲེལ་བཤད་གནང་སྐབས། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་མི་ཚོས་འདས་པའི་གནས་སྟངས་ལ་མི་རྩོད་པར། བོད་མི་ཁྱོན་ཡོངས་ཀྱི་མ་འོངས་པའི་གནས་སྟངས་ཤིག་དགོས་རྒྱུར་རྩོད་བཞིན་ཡོད་པ་རེད་གསུངས་པ་དང་། དེ་ཡང་། རྒྱ་ནག་དང་ལྷན་སྐད་ཆ་བཤད་ན་མ་གཏོགས་བོད་རྒྱའི་དཀའ་རྙོག་སེལ་ཐུབ་རྒྱུ་མིན་པར་བརྟེན། མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་ཡིག་ཆ་རྒྱ་ནག་གཞུང་ལ་སྤྲད་ཟིན་པའི་ཐོག་རྒྱལ་སྤྱིའི་སྤྱི་ཚོགས་སུ་འབོད་སྐུལ་གྱིས། བོད་རྒྱའི་དཀའ་རྙོག་གི་གྲོས་མོལ་དེ། བོད་རྒྱའི་དབར་གྱི་གྲོས་མོལ་གྱི་ལམ་བུ་དེ་མགྱོགས་ཙམ་ཡོང་ཐུབ་རེ་བྱེད་བཞིན་ཡོད་པར་གསུངས་འདུག་དམིགས་བསལ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས། ད་བར་བོད་ཀྱི་གནས་ཚུལ་དེ་འཛམ་གླིང་ཐོག་མ་ཡལ་བར་ལྷག་པ་དེ། གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་དེ་བཤད་མི་དགོས་པ་ཡིན་པ་གསལ་བཤད་གནང་ཡོད་པ་རེད། རྒྱ་གར་རྒྱལ་ཡོངས་སྐབས་16པའི་གྲོས་ཚོགས་འོག་མའི་འོས་བསྡུའི་སྐབས། རྒྱ་གར་གྱི་མི་སེར་ཐོབ་ཐང་ཡོད་པ་ལྡི་ལིར་གནས་སྡོད་བོད་མི་600སྐོར་ཞིག་གིས་འོས་ཤོག་འཕེན་འདུག་ ཕྱི་ལོ་1959ལོར་བོད་མི་འབུམ་ཕྲག་གཅིག་ཙམ་རྒྱ་གར་དུ་བཙན་བྱོལ་དུ་འབྱོར་ཏེ་ལོ་ངོ་55ཙམ་འགྲོ་གི་ཡོད་ན་ཡང་། བོད་མི་རྒྱ་གར་བའི་མི་སེར་བླངས་མཁན་ཉུང་ལ། དེའི་ནང་ནས་རྒྱ་གར་གྱི་འོས་བསྡུ་དེབ་སྐྱེལ་བྱ་མཁན་དེ་བས་ཉུང་ཉུང་ཡིན་པ་རེད། རྒྱ་གར་གྱི་མི་སེར་ཐོབ་ཐང་ཁྲིམས་ཡིག་གི་ནང་། ཕྱི་ལོ་1950ཐམ་པའི་ཟླ་བ་དང་པོའི་ཚེས་26ནས་ཕྱི་ལོ་1987ཟླ་བ་དྲུག་པའི་ཚེས་30ནང་ཚུད་རྒྱ་གར་ནང་སྐྱེས་པའི་མི་ཚོར་རྒྱ་གར་གྱི་མི་སེར་བྱས་ཆོག་པ་གསལ་ཞིང་། དེང་རབས་རྒྱ་གར་གྱི་ནང་བོད་མི་མང་ཆེ་བར་རྒྱ་གར་གྱི་མི་སེར་བྱས་ཆོག་གི་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་བཀའ་ཤག་གིས། བོད་མི་ཚོ་རྒྱ་གར་གྱི་མི་སེར་ཞུ་ཆོག་པའི་སྐུལ་མ་གནང་གི་མེད་ན་ཡང་། མི་སེར་ཞུ་མཁན་ཚོར་དགག་བྱ་ཡང་མི་གནང་བའི་སྲིད་བྱུས་ཤིག་བཟུང་བཞིན་ཡོད་པ་རེད། རྒྱ་གར་རྒྱལ་ཡོངས་འོས་བསྡུའི་ནང་ཆ་ཤས་བླངས་མཁན་གྱི་བོད་མི་ཁག་ཅིག་གིས་ཚད་མཐོའི་མང་གཙོའི་ཐོབ་ཐང་དེ་ལོངས་སུ་སྤྱད་དེ། རྒྱ་གར་གྱི་གཞུང་བཟང་པོ་ཞིག་འབྱུང་རྒྱུ་དང་། དེས་བོད་མི་ཚོར་མུ་མཐུད་གཟིགས་རྟོག་རོགས་རམ་སྔར་ལྟར་ཡོང་བའི་རེ་བ་བྱེད་བཞིན་ཡོད་པ་གསུངས་འདུག། ང་ཚོའི་ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་ཞུས་ཚར། ང་ཚོའི་ལས་རིམ་དེ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་རྣམ་པ་ཚོ་སྐུ་ཁམས་བཟང་།